དགའ་ལྡན་མི་མཁས་མང་མི་བློ་གསལ་གླིང་གྲྭ་ཚང་སྐྱབས་རྗེ་གླིང་རིན་པོ་ཆེ་ད་གྲྭ་ཚང་འདི་ནས་ཐོག་མར་སློབ་གཉེར་གནང་། གཞུག་གུ་མི་གང་ལྟར་དགའ་ལྡན་ཁྲི་པ་གནང་བྱས། ཕྱོགས་གཅིག་ནས་རྒྱལ་བའི་ཡོངས་འཛིན་གནང་བྱས་འདུག་ས་རེད། དངོས་གནས་དྲང་གནས་ཀྱི་དཔེ་མདོ་སྔགས་རབ་འབྱམས་སྨྲ་བ་ཞིག་རེད། ད་གླིང་རིན་པོ་ཆེ་ཞེ་དྲག་རེད། བྱས་ཙང་ད་གྲྭ་ཚང་འདི་ནས་ཐོན་པ་རེད། ད་ལྟ་མ་འོངས་པར་ཡིན་ནའི་འབྱུང་འགྱུར་ཅིག་སངས་རྒྱས་ཀྱི་བསྟན་པ་ངས་རྟག་པར་ཟེར་ཡ་དེ་རིགས་པའི་ལམ་ནས་ཤེས་རྒྱུ་ཡོད་པ་ཞིག་ཆགས་ཡོང་དུས། མཐོང་བ་མངོན་གྱུར་སྒང་ལ་སླེབས་ཡོང་དུས་ཚན་རིག་པ་མཉམ་དུ་འགྲོ་བསྡད་ཡ་ཅིག་གི་ཏན་ཏན་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་འབྱུང་འགྱུར་ལོ་བརྒྱ་ཕྲག་ཁ་ཤས་ཅིག་རང་འཛམ་བུ་གླིང་ཁོ་འདུག་སེ་གནས་པ་ཡིན་ན། འོ་ད་དེ་ད་སངས་རྒྱས་ཀྱི་བསྟན་པ་དེ་ཁོ་རིགས་པའི་རྒྱུ་མཚན་ལ་བརྟེན་ནས་རིགས་པའི་སྒྲུབ་བྱེད་བཀོད་ནས། གང་ལྟར་ད་མཐར་གཏུགས་ཡོང་དུས་སེམས་ལ་ཡ་བདེ་སྐྱིད་ཡོང་ཡ་ཅིག་དང་། དངོས་གནས་བྱས་ནས་སེམས་ལ་ཡ་ཞི་བདེ་ཡོང་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་མི་ཆོས་ལུགས་གཞན་དག་ཚང་མ་ལ་ཡག་པོ་ད་ཞེ་དྲག་རེད་དེ། ཆོས་ལུགས་གཞན་དག་ཚོ་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་ཡོད་མ་རེད། འོ་ད་སངས་རྒྱས་པའི་ཆོས་འདི་ཏོག་ཙམ་རིགས་པ་ལ་བརྟེན། མིའི་ཆོས་རིག་རྣམ་འབྱེད་ཀྱི་ཤེས་རབ་དེ་འདྲ་ཞིག་ཡོད་བསྡད་པ་འདི་ཏོག་ཙམ་འདི་བེད་སྤྱོད་བྱས་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་དེ་ད་ཧ་ལས་པ་རེད་ཤག་དེ་ཙང་ཁྱེད་རང་ཚོ་དེ་ཡིན་དེ་ཡིན་རྒྱུ་ད་ཁུངས་དེ་ནང་པ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ང་ཚོ་སློབ་སྦྱོང་བྱེད་ཡ་དེ་འཛམ་བུ་གླིང་འདི་སྒང་གི་མི་སྤྱི་ལ་ཡ་ཕན་ཐོགས་ཡོད་བསྡད་པ་ཞིག་ཏན་ཏན་རེད། ད་ག་ནོར་བུ་སེ་ལེ་གྲྭ་ཚང་དེའི་ནང་ནས་ཡང་དངོས་གནས་འདྲ་འདྲའི་ནང་ནས་མི་འདྲ་བྱས་བྱས་ཤ་ཡག་པོ་རེད། ད་དུང་ཡིན་ན་ཡང་ཚང་མ་ལོག་གི་བོད་རིགས་ཤིག་ཡིན་པའི་ངོས་ནས་བོད་པའི་མཚན་མཐོང་ལ་རྒྱ་ཡར་འཕེལ་ཡ། མི་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་སྤྱིའི་སྒང་ལ་ཡ་ཕན་ཐོགས་ག་ཚོད་བྱེད་ཐུབ་ཡག་འདུག་ག་འོ་ད་འདི་དགོངས་པ་བཞེས་དགོས་རེད། ང་རང་ཚོ་སེམས་ཅན་ཐམས་ཅད་ཟེར་ཡ་དེ་ཚིག་དེ་འདྲ་ཞིག་སྙན་པོ་འདུག་སྟེ་ད་སེམས་ཅན་གྲངས་མེད་པ་བྱུང་ཡིན་དུས་ཙང་ནས་ང་ཚོ་ཞིབ་ཞིབ་བྱེད་ཐུབ་ཡག་གི་ཡོད་མ་རེད། འཛམ་གླིང་བྱེ་བ་ཕྲག་བརྒྱ་བཤད་བསྡད་པའི་འཛམ་གླིང་གཞན་དག་དེ་ཚོ་འབྲེལ་ཏེ་ང་ཚོ་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་མེད་པ། ད་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཟེར་ཡག་གི་སྨོན་ལམ་འདི་ཁ་ཡོད་ལག་ཡོད་སྒང་ལ་འགྲོ་ཡག་དེ་འཛམ་བུ་གླིང་འདིའི་སྒང་གི་སྲོག་ཆགས་དེ་རེད།